ལྗོན་པའི་ཁྲོད་ལ་མི་གཙང་འདོར་གསུངས་ནི་ལྟ་བུ་ཟིག་དེ་ནི་དེ་ཡིན་ནི་རེད། ད་རེས་རང་གི་ཡང་ན་ཅིག་སྐད་དང་ཡི་གེ་ཐམས་ཅད་པོ་ནི་དེ་གི་དོར་བ་མ་ཚད་ནི་དེ་གི་འདི་ལ་ཅིག་གཟི་བརྗིད་དང་ནི་ངོ་མཚར་དུ་བརྩི་རྒྱུ་བོ་དེ་ཧ་ཅང་ཡང་ནི་ད་རེས་གི་དེ་ཅིག་ཀླད་མེད་དང་ཅོལ་ཆུང་སྤྲེའུ་ཡི་རྣམ་པ་ཅན་ཟིག་རེད། ད་རེས་བསམ་རྒྱུ་བོ་ཚང་མས་ད་རེས་འདི་གོ་དགོས་ནི་རེད། སྤྱི་ཁྱབ་གི་ཡིན་ན། ད་སྐད་དང་ད་རེས་ཡི་གེ་ཟེར་གྱི་འདི་དེ་གི་འཛམ་བུ་གླིང་གི་སྟེང་གི་ཡིན་ན། ད་འདི་མིའི་རིགས་གང་ཡིན་ན་འདྲ། སྲོལ་རྒྱུན་གང་ཡིན་ན་འདྲ། དེ་ཡུན་རིང་དུ་ད་རེས་གནས་ཐུབ་མི་ཐུབ་གི་དེ་གི་རྒྱུ་རྐྱེན་གཙོ་བོ་ཟིག་ཡིན་ཟེར་དགོས་ནི་རེད། ཁྱད་པར་དུ་ཡང་ན་སྐད་དང་ཡི་གེ་འདི་ཡིན་ན་ད་ད་རེས་གི་དེའི་མི་རིགས་དེ་གནས་པའི་ད་རེས་གི་ད་དབང་ཆ་ཟེར་དགོས་ན་འདྲ་གི། དེའི་ད་རེས་གི་ཆ་རྐྱེན་ད་རེས་གཙོ་བོ་ཟིག་ག་བཞག་ཡོད་ནི་རེད། དཔེ་བཞག་ན་དེ་གི་རྒྱ་ནག་གི་ཡིན་ན་ད་རྒྱལ་པོ་ཐམས་ཅད་ཀྱི་ནང་ན་ཧ་ཅང་ད་རེས་དྲག་དྲག་ཆེ་བའི་དེ་གི་ཆིན་ཧྲི་ཧོང་རྒྱལ་པོ་ཟེར་གྱི་ཡོད་རེད། ད་ཁོང་གི་ཡིན་ན་དེའི་གནས་སྐབས་ན་ད་རེས་གི་ཉེ་ཟུར་གི་རྒྱལ་པོ་རྒྱལ་ཁམས་དྲུག་མངའ་འོག་སུ་བསྒྱུར་ནི་རེད། རྒྱལ་ཁམས་དྲུག་མངའ་འོག་སུ་བསྒྱུར་དུས་ད་ཐོག་མར་དེ་གི་སྐད་དང་ཡི་གེ་ཐམས་ཅད་དུ་ད་རེས་གི་རང་གི་རྒྱལ་ཁབ་ད་རེས་གཅིག་གྱུར་བྱེད་རྒྱུ་བོ་དེའི་ད་རེས་འཆར་གཞི་བཞག་ནི་རེད། ད་དེ་ནས་ད་རེས་གི་སྒོར་མོ་གཅིག་གྱུར་བྱེད་རྒྱུ་བོ་དེའི་འཆར་གཞི་བཞག་ནི་རེད། དེ་རྗེས་མའི་གནས་སྐབས་ན་ད་རྒྱལ་ཁབ་དྲུག་པོ་གི་བེད་སྤྱོད་བྱེད་རྒྱུ། ཁྱད་པར་དུ་ཡང་ན་ད་སྲིད་གཞུང་དང་ནི་ལས་ཁུངས་གི་ད་རེས་གི་གཙོ་བོའི་ཡིག་ཆ་ཐམས་ཅད་སྐད་ཡིག་གཅིག་གི་སྟེང་གི་འགྱོ་རྒྱུ་བོ་དེ་བརྟེན་ནས་ཁྱེར་ཡོང་བས་ད་མི་ཐམས་ཅད་གི་ཡང་ན་ད་དེའི་རྒྱལ་པོ་དེ་ལ་མི་བཀུར་ཁ་མེད་དུ་གྱུར་ནི་རེད། དེ་རྗེས་མའི་གནས་སྐབས་ན་འཛམ་གླིང་ན་གྲགས་རྒྱ་ཆེ་བའི་ད་རེས་རྒྱ་ནག་ལྕགས་རི་རིང་མོ་ཡང་ད་རེས་ཁོ་རང་བཞེངས་ཡོང་རྒྱུ་ནི་རེད། དེ་མོ་ཡིན་ནི་རེད། ད་དེ་མ་ཡིན་པ་གི་འཛམ་བུ་གླིང་གི་གནས་ཚུལ་ར་བསམ་བློ་བཏང་རྒྱུ་ཅན་ཟིག་ན། དེ་ནས་དབྱིན་ཇི་གི་ད་མཁས་པ་ཟིག་གི་ད་རེས་གི་དེ་མོ་བཟོས་ཡོད་ནི་རེད། སྤྱི་ཁྱབ་གི་མི་རིགས་གང་དང་གང་ཡིན་ན་ར་ན་དེའི་ད་རེས་སྐད་ད་རེས་གི་བཤད་རྒྱུ་འདི་ད་ན་དེའི་ཡི་གེ་འདི་བེད་སྤྱོད་བྱེད་རྒྱུ་དེ་གཙོ་བོ་དེའི་ད་རེས་དབང་ཆ་ད་རེས་འབྲེལ་ཡོད་བཟོས་ཡོད་ནི་རེད། ད་དེ་དབང་ཆ་དང་འབྲེལ་ཡོད་རྒྱུ་གི་རྒྱུ་མཚན་དེ་ཆི་རེད་ཟེར་ན། དཔེར་ན་ཁ་རྩང་དེ་རིང་འཛམ་བུ་གླིང་གི་སྟེང་ན་ཡིན་ན། དེ་ནས་ད་རེས་དབྱིན་ཇི་གི་སྐད་འདི་དེ་ནས་ཁ་ཚང་གི་ནས་ནི་དེ་གི་སྤྱི་ཁྱབ་གི་བེད་སྤྱོད་བྱེད་རྒྱུའི་ད་རེས་སྐད་ཡིག་ཟིག་གི་སོང་བ་ནི་རེད། དེ་གི་འཛམ་བུ་གླིང་གི་སྟེང་ན་ད་འདི་བེད་སྤྱོད་བྱེད་རྒྱུ་གི་སོང་ནི་རེད། ད་འདི་ཡིན་རྒྱུ་གི་ལོ་རྒྱུས་གི་དབང་དུ་བྱས་ན་འདི་ཡང་ན་གཙོ་བོ་དེ་གི་དབྱིན་ཇི་གི་ད་སྲིད་བཟུང་བའི་ཕལ་ཆེར་ད་རེས་དུས་རབས་19པ་གི་ནང་གི་ནི་དེ་ནས་ད་རེས་ལོ་བརྒྱ་ཕྲག་ཙམ་ཟིག་གི་རིང་ད་རེས་དབྱིན་ཇི་གི་ད་རེས་སྲིད་དུ་འཛིན་མྱོང་རེད། ད་དབྱིན་ཇི་གི་སྲིད་དུ་འཛིན་རྒྱུ་བོ་འདི་ཆི་རིགས་བཟུང་ནི་རེད་ཟེར་ན། དེ་གི་ད་ཕྱོགས་སོ་སོ་དེ་ནས་ད་རེས་གི་ཁོང་གི་ཡིན་ན་དེ་གི་མི་སེར་གི་སྡེ་བ་འདི་ཟེར་དགོས་ན་འདྲ་གི། མི་ནས་ཁྱེར་ཡོང་བའི་ད་ནི་དེ་གི་མི་སེར་སྤེལ་བའི་བཙན་རྒྱལ་རིང་ལུགས་ཟེར་གྱི་ད་རེས་ཟེར་སྲོལ་ཡོད་རེད། མི་སེར་སྤེལ་བའི་བཙན་རྒྱལ་རིང་ལུགས། ཁོང་གི་ཡིན་ན་དབྱིན་ཇི་གི་ས་ཆ་སོ་སོ་ལ། དཔེར་ན་ང་ཆ་གི་མྱི་ཚ་བཞག་ན་འདྲ་འདྲ་གི། ཡུལ་ཁམས་སོ་སོ་དང་རྒྱལ་ཁབ་སོ་སོ་ལ་དེ་གི་མི་ཡང་ན་ད་རེས་གི་མང་པོ་འབོར་ཆེན་འདི་ད་རེས་དེའི་མཚམས་གི་ཡ་ར་གསོ་སྐྱོང་བྱས། དེ་གི་མི་ཚོགས་པ་ཐམས་ཅད་གི་ནང་ན་དེ་གི་གཙོ་བོ་རང་གི་ད་རེས་གི་རྒྱལ་དར་ད་རེས་གི་ཕྱར། དེ་རྒྱལ་དར་ཕྱར་རྒྱུ་དེ་ནི་ཁོང་གི་ཟེར་ནི་ན་ད་འཛམ་བུ་གླིང་གི་སྟེང་གི་མི་ནུབ་པའི་ཉི་མ་ལྟ་བུའི་རྒྱལ་ཁབ་ཡིན་ཟེར་ཡི་ད་ཟེར་སྲོལ་ཡོད་ནི་རེད། ཁོང་གི་ད་རེས་དབང་བསྒྱུར་རྒྱུ་བོ་འདི་ད་རེས་ནུབ་པ་མེད་ཟེར་ནི་རེད། ད་ཡིན་ན་ཡང་ན་ད་རྗེས་སུ་ད་རེས་གི་ད་འཛམ་གླིང་འཁྲུག་ཆེན་ད་རེས་གཉིས་པའི་དང་པོ་གནས་སྐབས་ན་ད་རེས་གི་དབྱིན་ཇི་གི་རང་གི་ད་རེས་གི་དབང་ཆ་དེ་མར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 ་ད་རེས་མར་ད་རེས་གི་ད་ཉམས་མེད་ཁྱེར་ཡོང་བའི་ད་ནི་དེ་གི་འཛམ་གླིང་འཁྲུག་ཆེན་གཉིས་པའི་གནས་སྐབས་ན་དེ་གི་ཨ་མི་རི་ཀའི་རྒྱལ་ཁབ་གི་དེ་གི་བདག་ཏུ་བཟུང་སོང་ནི་རེད། ད་དེ་ཡང་ན་ད་རེས་ཨ་མི་རི་ཀའི་རྒྱལ་ཁབ་ཁོང་རང་ཡིན་ན་ད་ད་སྐོར་ད་རེས་གི་ཅིག་རང་གི་ད་རེས་སྐད་དང་ནི་རང་གི་ད་རེས་ཡི་གེ་ཐུན་མོང་མ་ཡིན་པ་ཟིག་དེ་གི་མེད་སོང་རྒྱུ་བོ། དེ་གི་ད་རུང་ཡིན་ན་དབང་ཆ་འཛམ་བུ་གླིང་གི་སྟོབས་འབྱོར་ཆེ་བའི་རྒྱལ་ཁབ་ཡིན་ན་ཨ་མི་རི་ཀ་ཡིན་ནི་རེད། ད་ཡིན་ན་ཡང་དེའི་སྐད་དང་ཡི་གེ་ཐམས་ཅད་དུ་གཙོ་བོ་ད་རེས་དབྱིན་ཇི་ལ་ད་རེས་བརྟེན་དགོས་བྱུང་སོང་ནི་རེད། དེ་ཡིན་རྒྱུའི་རྒྱུ་མཚན་འདི་ཡང་ནི་གཙོ་བོ་ངེད་ཚོ་ཚང་མས་ད་རེས་གོ་རྒྱུ་དེ་རེད། དཔེར་ན་ད་རེས་གི་ཨ་མི་རི་ཀ་ཡོད་ནོ། ཨ་མི་རི་ཀའི་རིག་གནས་འདི་ཆི་མོ་ཟིག་ནི་རེད་ཟེར་ན། འདི་ད་རེས་གི་ད་ལོ་60ཡར་མར། ལོ་600ཡར་མར་ཟིག་མ་གཏོགས་ཟེར་མིན་ནི་ད་རེས་ནུབ་ཕྱོགས་ཀྱི་རྒྱལ་ཁབ་འདི་དེ་གི་རིག་གནས་གི་ལོ་རྒྱུས་འདི་ཟེར་ན་མེད་སོང་ནི་རེད། དཔེར་ན་འཛམ་བུ་གླིང་གི་ད་རེས་གི་ཨོ་ཏ་ལི་ཡ་རྒྱལ་ཁབ་གི་ད་མི་གྲགས་ཆེན་ད་རེས་ཀོ་ལོམ་པོ་ཟེར་གྱི་ཟིག་རེད། དེའི་ཀོ་ལོམ་པོ་དེ་ཐོག་མར་ད་རེས་མེ་གླིང་དུ་ཡོད་ནོ་དེ་གོ་ནི་རེད། ད་དེ་ཡོད་རྒྱུ་གོ་རྒྱུ་དེ་1492གི་ལོ་གི་ནི། དེ་ནས་ཁོ་རང་གི་བསམ་ནས་ཡིན་ན་ཁོ་རང་དེ་ཡ་གླིང་དེ་ཡ་གླིང་དེ་ད་རེས་གི་གྲུ་ནང་གི་བསྡད་དེ་ནི་སི་ར་ད་རེས་འདི་རྒྱ་གར་དང་ནི་དེ་གི་རྒྱ་ནག་ལ་སོགས་པ་གི་ས་ཆ་ལྟ་སྐོར་ཡེད་ད་ཡོང་བསམ་དུས། ད་དེའི་གནས་སྐབས་ན་དེང་སང་ལྟ་བུ་ཚན་རིག་འཕེལ་རྒྱས་སོང་མེད་དེ། དེ་ནས་གྲུ་ཁ་ཕྱོགས་ད་རེས་མཚོ་ནང་གི་ནོར་རེ་ནི། རྗེས་མའི་གནས་སྐབས་ན་ཨ་རིའི་ད་རེས་གི་དེ་གླིང་ཕྲན་མེ་གླིང་ང་ཐོན་སོང་ནི་རེད། དེ་མེ་གླིང་ང་ཐོན་སོང་དུས་མེ་གླིང་གི་ད་ཁོ་ཡིན་ན་ད་རེས་གི་མྱི་མང་པོ་ཟིག་དེ་མྱི་འགའ་རེ་དེ་ད་རེས་གྲུ་ནང་བཞག་གི་ད་ནི་སི་ར་རང་གི་རྒྱལ་ཁབ་བ་ཐོན་འོང་དུས། རང་གི་རྒྱལ་ཁབ་གི་རྒྱལ་པོ་ཡང་ན་དེ་ལ་ཅིག་དཔའ་བོ་གི་གཟེངས་རྟགས་ད་རེས་མང་བོ་བྱིན། དེའི་རྗེས་མའི་གནས་སྐབས་ན་ཁོ་རང་ཤི་མ་ཚར་བ་ བ་དེ་ཁོ་རང་མེད་ལང་སོང་ནོ་གོ་ནི་མ་རེད། ཁོ་རང་བསམ་བློ་བཏང་ནས་ན་ཡག་ལང་སོང་ནོ་སྐྱེ་ནི་རེད། ཡིན་ན་ཡང་དེ་ནས་བཟུང་སྟེ་དེ་གི་ཨ་མི་རི་ཀའི་རྒྱལ་ཁབ་འདི་ད་དེ་སྔོན་ཡིན་ན་གདོད་མའི་སྤྱི་ཚོགས། དེང་སང་ཡིན་ན་དཔེ་གླིང་གི་མི་ལྟ་བུ་དེ་མོ་གདོད་མའི་སྤྱི་ཚོགས་ཟིག་ཡིན་ནི་རེད། ད་དེ་ནས་བཟུང་སྟེ་དེ་གི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ད་རེས་རིག་གནས་དེ་མུ་མཐུད་དེ་ཡར་ར་ད་རེས་ཀྱི་དར་རྒྱས་བྱུང་བ་ཁྱེར་ཡོང་བ་དང་། ད་དེ་ལ་ད་རེས་གསེར་ལ་སོགས་པའི་གཏེར་ཁ་ཡང་མང་བོ་ཡོད་དེ། རྗེས་མའི་གནས་སྐབས་ན་འཛམ་བུ་གླིང་གི་འཛམ་གླིང་འཁྲུག་ཆེན་གཉིས་པའི་འཁྲུག་ཆེན་དང་པོའི་གནས་སྐབས་ན་དེ་ནས་ད་རེས་ཨ་མི་རི་ཀའི་རྒྱལ་ཁབ་འདི་ཡང་ན་སྟོབས་འབྱོར་ཤིན་ཏུ་ད་རེས་ཆེ་བར་སོང་བ་དང་། ད་དེང་སང་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་ཐམས་ཅད་དུ་ན་དེ་གི་ཨ་མི་རི་ཀའི་རྒྱལ་ཁབ་འདི་གཙོ་བོ་ཡིན་ཟེར་ནི་རེད། ཡིན་ན་ཡང་ན་དབྱིན་ཇི་ལ་སོགས་པའི་རྒྱལ་ཁབ་མང་བོ་ཞིག་གི་ནས་ན་ད་ཁོ་རང་གནས་སྐབས་སུ་དཔེར་ན་ང་ཅག་གི་ད་རེས་མྱི་མེད་པོ་ཟོག་གློ་བུར་དུ་ཡར་ཕྱི་ཁོག་གི་ཚོང་ནི་འདྲ་འདྲ་ཡིན། དེ་ནས་ད་རེས་གི་ཁོ་ཨ་ཅིག་ད་རེས་གི་ཨ་ཙི་ད་རེས་ལྟ་སྟངས་མི་ཡག་གི་ཡིན་ནི་རེད། ད་ཡིན་ན་ཡང་དེ་དབང་སྒྱུར་གི་ནང་དུ་སོང་ནི་རེད། ད་དབྱིན་ཇི་གི་སྐད་ཡིག་འདིས་འཛམ་བུ་གླིང་མངའ་དབང་མ་བསྒྱུར་བའི་གོང་དུ་ཆི་རེད་ཟེར་ན་ཧྥ་རན་སིའི་སྐད་རིགས་ཡིན་ཟེར་བ་འདྲ། སྤྱིར་ན་ཡང་ནི་ད་རེས་ཧྥ་རན་སི་རྒྱལ་ཁབ་དང་དབྱིན་ཇིའི་རྒྱལ་ཁབ་གཉིས་ཀ་ཡིན་ན་ལོ་100་གི་རིང་ང་ད་རེས་གི་ཕན་ཚུན་རྒྱལ་ཁབ་གཉིས་ཀ་འཁྲུག་རྩོད་བྱེད་བཞིན་པའི་ལོ་རྒྱུས་དེ་ལྟ་བུ་ཡོད་ནི་རེད། ད་དེ་བས་སྔོན་ན་དེ་ནས་ཕལ་ཆེ་བ་ཟིག་ད་དུས་རབས་17པ་དང་དུས་རབས་17པ་དང་18པ་ཡར་མར་གི་ད་ལོ་30་ཙམ་ཟིག་གི་རིང་དུ་ཡིན་ན་དེ་ནས་ཧྥ་རན་སིའི་རྒྱལ་ཁབ་གི་འཛམ་བུ་གླིང་གི་ད་རེས་གི་ད་དབང་ཆ་ཐམས་ཅད་ཡོངས་སུ་བཟུང་བ་ཁྱེར་ཡོང་བ་ད་ནི་དེ་ནས་ད་རེས་གི་ད་ཧྥ་རན་སིའི་སྐད་གི་ནས་ནི་འཛམ་གླིང་དུ་ད་རེས་མངའ་དབང་བསྒྱུར་ར་དེ་ཟེར་ཡི་ད་ནི་ལོ་རྒྱུས་ཀྱི་སྐབས་ན་དེ་ཡོད་ནི་རེད། དེ་ནས་ལོ་རྒྱུས་ཀྱི་དབང་དུ་བཤད་རྒྱུ་ཅན་ཟིག་ཡིན་ན་ཕལ་ཆེ་བ་དེ་ད་རེས་ཡོ་རོབ་གི་དེ་གི་ལོ་རྒྱུས་དེ་འཛམ་བུ་གླིང་གི་རྒྱལ་ཁབ་ཐམས་ཅད་ཀྱི་ལོ་རྒྱུས་གཞིར་བཞག་ཁྱེར་འོང་དེ་ཧ་ཅང་ད་རེས་རིང་བོ་ཡིན་ནི་རེད། ད་དེ་ཡིན་དུས་ང་ཅག་གིས་ཁ་སང་དེ་རིང་བསམ་བློ་བཏང་ནི་ཡིན་ན། དབྱིན་ཇི་གི་ད་རེས་སྐད་དང་ཡི་གེ་འདི་འཛམ་བུ་གླིང་ཁྱབ་ཡོད་རྒྱུ་དེ་ཆི་རེད་ཟེར་ན་གཙོ་བོ་དབྱིན་ཇི་གི་ད་དེའི་གནས་སྐབས་ན་འཛམ་བུ་གླིང་གི་ད་རེས་གི་མི་སེར་ད་རེས་གི་ཡུལ་སྤོ་གི་དབང་ཆ་བཙན་བཟུང་བྱས་ཁྱེར་འོང་དེ་བརྟེན་ནས་ན་ནི་དེ་གི་འཛམ་གླིང་ན་ཡང་ན་དེ་ལྟ་བུའི་གཞི་ཟིག་ཏུ་ད་རེས་ཚུགས་སོང་ནི་རེད། ད་དེ་དང་ནང་བཞིན་དུ་མི་རིགས་སུ་དང་སུ་ཡིན་ན་འདྲ། རྒྱལ་ཁབ་སུ་དང་སུ་ཡིན་ན་འདྲ་གི་རང་རང་སོ་སོའི་ད་རེས་གི་རང་གི་སྐད་དེ་རང་གི་དེ་གི་བདག་པོར་བཟུང་བའི་བེད་སྤྱོད་བྱེད་མི་འདོད་ཀྱི་ཅན་ཟིག་ཡིན་ན་ནམ་ཞིག་གི་གནས་སྐབས་ན་དངོས་གནས་གི་ད་དེང་སང་འགའ་རེ་ཟེར་ག་ཁ་འཛམ་བུ་གླིང་གི་མི་རིགས་འགའ་རེ་དེ་ཡིན་ན་ད་ད་རེས་གི་མི་རིགས་དེའི་ནང་ན་རང་གི་སྐད་དང་ཡི་གེ་ཤེས་བདག་ཏུ་ད་ཅིག་ལོ་80་བ་དང་ལོ་90་བ་གི་རྒན་པོ་གཅིག་རེ་གཉིས་རེ་མ་གཏོགས་ཙམ་མིན་ན་གཏན་ནས་ད་རེས་གི་མེད་ཀྱི་ནི་རེད། དེ་མོ་སོང་ནི་རེད། ཁ་རྩ་དེ་རིང་ཡིན་ན་ང་ཅག་གི་བོད་གི་རིག་གནས་འདི་ཡིན་ན་དངོས་གནས་གི་ཅིག་བསམ་བློ་བཏང་ཁྱེར་ཡོང་ནི་ཡིན་ན་ད་ཅིག་དེ་མོ་ཟིག་ག་ད་རེས་ཁྱེར་ཡོང་ནི་མ་རེད། ད་ཡིན་ན་ཡང་ནི་ད་འདི་ན་ཅིག་ཤེས་ཡོན་པ་ཚོ་རེད། ཁྱེད་རྣམ་པ་ད་རེས་ལས་བྱེད་པ་ཚོ་རེད། ཚང་མས་ཡང་ན་རང་གི་ཅིག་བོད་གི་སྐད་དང་ཡི་གེ་འདི་ཅིག་ཁྱད་ཆོས་ཅན་ཟིག་ད་ནི་བོད་གི་ད་རེས་ཆོས་ལུགས་དང་འབྲེལ་བའི་རིག་གནས་འདི་ཅིག་ཐུན་མོང་མ་ཡིན་པའི་རིན་ཐང་ཅན་ཟིག་འཛམ་བུ་གླིང་གི་ནོར་བུ་ལྟ་བུ་ཡིན་ནི་ཟིག་ད་སུས་ཅིག་ངེས་ཤེས་སྐྱེ་ཐུབ་གོ་ནི་མ་རེད། ད་གལ་ཏེ་ངེས་ཤེས་དེ་སྐྱེ་མ་ཐུབ་པའི་ཁྱེར་ཡོང་ང་ཅག་གི་ཆོས་རྒྱལ་སྲོང་བཙན་སྒམ་པོ་ཆོས་རྒྱལ་མེས་དབོན་རྣམ་གསུམ་ཚུན་ཆོད་ཀྱི་གནས་ན་དངོས་སུ་ད་རེས་ཀྱི་བརྒྱུད་དེ་ཡོང་བའི་རིན་ཐང་བྲལ་བའི་ད་རེས་རིན་པོ་ཆེ་ལྟ་བུའི་རིག་གནས་འདི་དང་དུས་རབས་འདིའི་མི་ཐམས་ཅད་ཀྱི་ད་རེས་ཀྱི་ལག་ཏུ་ཡོད་ནི་རེད། ད་འདི་ལག་ཏུ་ད་རེས་ཀྱི་ཡོད་ནི་བོ་འདི་ངས་བལྟས་ནས་ཡིན་ན་ད་རེས་ཀྱི་འདི་ས་འཆོར་ཉན་གྱི་མ་རེད། འདི་ད་རེས་ཀྱི་འབོར་གཏོར་ཁུར་ཉན་གྱི་མ་རེད། འདི་ཡིན་ན་ད་རེས་ཀྱི་མི་རིགས་གཞན་གྱི་ལག་ཏུ་བྱིན་ཉན་གྱི་མ་རེད་མ་གཏོགས་ཙམ་མིན་ན། ད་ནམ་ཞིག་གི་གནས་སྐབས་ན་འདི་ཡང་ད་རེས་ཀྱི་རང་གི་སར་ལེན་དགོས་ཀྱི་ཅན་ཟིག་ན་ཧ་ཅང་ཡང་ད་རེས་དཀའ་མོ་ཡིན་ནི་རེད། ད་འདི་ཡང་རྒྱུ་རྐྱེན་མང་བོ་ཟིག་ཡོད་ནི་རེད། ད་ཡིན་ན་ཡང་རང་རང་སོ་སོ་ཞིག་བསམ་བློ་བཏང་ཁྱེར་འོང་ད།